དེ་རྩ་སྦྱོང་སྤྱིའི་གི་གཉེན་པོ་བྱམས་པ་འདོན་པའི་སྦྱོར་བ་དེ་རེད། དེ་ལ་ཡང་བྱམས་པ་བཟང་པོ། དུག་བྲལ་བ་སྲང་གཉིས། སྡིག་སྲིན་སྲང་བཞི། ཚ་ལ་སྲང་གང་དང་ཞོ་གཉིས། རྒྱ་ཚ་སྲང་གང་ཞོ་གཉིས། ཧ་ཤི་སྲང་གང་ཞོ་གཉིས། ཚལ་སྲང་གཉིས། གུར་གུམ་སྲང་གཉིས་ཞོ་གཉིས། འདི་བཞི་བུར་བྱས་པ་དེ་དྲེག་པར་དཀྲུགས་བྱས་བྱས་ཏེ། ཆང་བཟང་གི་གཡོས་བྱས་བྱས་རིལ་བུ་སྲན་མ་ཕོད་པ་ཙམ་བསྒྲིལ་བྱས་བྱས་བསིལ་སྐམ་བྱ་རྒྱུ་རེད། དེའི་རིལ་བུ་དེ་ལ་རིལ་བུ་རེ་རེ་ལ་སྤྱིར་བཏང་བྱས་ན་ཁེ་ཀླད་ཀོར་ཚེག་གཉིས་གཉིས་དེ་འདྲའི་ཞིག་ཡོང་གི། དེ་བཏང་དུས་ཙམ་པ་རིལ་བུ་ལྔ་དང་བདུན་དགུ་ 11་ལ་སོགས་པ་བཏང་ཡ་ལ་ཡ་འབབ་མ་འདྲ་བ་ཡོང་གི་ཡོད་རེད། བྱས་ཙང་རིག་པའི་འཕྲུལ་བྱས་བྱས་བེད་སྤྱོད་བྱེད་དགོས་ཀྱི་རེད། ཆང་འདི་ཆུ་མ་འདྲེས་པ། དྲོད་མ་བཏང་པ་ཆང་རང་། ཆང་རང་། ཨ་ཡ། ཏིས་ལེ། ངས་རྒྱག་འདུག་ཆང་དང་པོ་རེད། ཆུ་མ་འདྲེས་པ། ཆང་དང་པོ། ཆུ་མ་འདྲེས་པ། དང་པོ། ཆང་དང་པོ། བོད་ཆང་རང་རེད་པ། རེད། ནས་ཆང་། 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 ནས་ཆང་ད་ཞིག་ཆང་གི་རེ་བ་ས་ཀི་ཙམ། ཏིས་ལེ། སློབ་གྲྭར་ཐོན་པའི་མི་རེད་ད། དེང་སང་སློབ་གྲྭར། ཁུང་ཏའི་ནང་འདུག་དུས་འགྲིག་མ་རེད་བསམ་མི་ཤེས་ཤིང་། དགའ་པོ་དང་གཞན་སྐམ་དེ་ཡང་ཡོད་དོ། རིལ་བུ་ནི་ཡག་པོ་ཞིག་འདུག་གས། ཨོ་ཡ། ཕིག་ཚང་མ་ཡིན་འགྲོ། ཕིག་གང་ཙིར་ཡིན་པས། ཕིག་གང་ཙིར་མེད་ད། ཕིག་གང་ཙིར་ནི། གནས་སྐྱོ་ཡིན་པས། ཨོ་དེ་རེད་ཀན། ད་ཅི་ཞིག་ཡ་རེད། མ་གཞི་ང་ལ་ང་དེ་སེ་ཆུ་ཚོད་ནས་དགོས་འདུག་ད། ཡག་པོ་ཞུ་ཡོད་རེད། ག་རེ་ཡིན་ཟེར་ན་རྩ་ཆེ། ཚེ་རིང་ཅན་མར་ཅི་མི་དགོས་པས། ཤ་ཤ། ད་དེ་ང་ཚོ་ཁ་ཚོན་སུ་བྱ་རྒྱུ་དེ། བྱམས་པ་དུ་མ་རེད། བྱམས་པ་དུ་རི་བོ་བྲེས་དེ་རང་ངེས་ཡོངས་སུ་ད་སི་གན་ཆི་ཅེ་སྐམ་པ་རེད། ད་དེ་ང་ཚོ་ནད་པ་ག་སོང་དང་ཡིན་ན་ནད་ཚབས་ཆེ་ཆུང་དེ་ཅེ་རུ་ལྔ་ཡིན་ན་བདུན་ཡིན་ན་དགུ་ཡིན་ན་ད་རིམ་གྱིས་བཏང་རྒྱུ་རེད། སྨུག་ནག་རླངས་པ་ཅིག་འདུག་ག་རང་ནས་ཡང་མ་ཡང་མ་བྱས། དངུལ་ཆུ། ཆུ་ནང་མ་རེད། དངུལ་ཆུ་ན་ས། སྣུམ་དག་རེད། ག་ལེ་ན། གང་ག་འཇོག་རེད། གང་ག་ཆ་ཚང་། མེ་ཆུང་གཏོང་ཡ། མེ་ཆུང་གཏོང་ཏིག་ཅིག་ཅིག་གཏོང་ན། ཏིག་ཅིག་ཏིག་ཅིག་ད་ལང་། ད་ཅིག་གོ་ཡ་ཏིང་མ་གོ་ངོ་ཏིང་མ། ཐོ་རེ་གོ་ག་ལེ་ཅང་། ང་སེམས་འགུ་ཟེར། ལོ་ད་ལོ་སོང་ལོ་ཡིན། ད་ད་མེ་ད་ད་མེ་ད་ད་མེ་ད་རེད། ཞེ་ན་གང་མང་པི་ཏོག་ཤི་ལེ་སོང་། ཟོང་སོང་དགོས་རེད་ཟེར་རེད་ཨ། ཨ་མོ་ཡི་རང་འདྲ་རང་རང་ཡི་ཀ། ཀ་ཏུ་ཚི་ད། མ། ཀོ་ཨ། ཉ་ཐང་། ཅི་ཟེར་ཉ་ཐང་། ཅི་མ་ཟེར་འདུག་ཟེར། འདུག་ཟེར་ནི་ཉ་ཐང་མ་འདུག་ད་སེ་འབུ་བའི་སུ་སི་བ། ཨོ་ད་འདི་ན་ འདི་ནང་ལ་མུར་གྱི་འཛིན་འདུག་གས། སི་བ་སུ་སི་བ། མ་མ་ལ་ཨ། ཨ་ཡེ་ད་ཐོག་ཤི་ཡོག་ཐོང་ད་ཐེ་ཚོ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 ། ཡ་དྲ་ཁྲེར་ད་ནི། ང་ཤེས་མ་ཚོ་ཅི་ཡ་ནི་འདུག་ཡ་ཡ་གྲོགས་པོ་ཆེ་གྲོགས་པོ་ཆེ། སེམས་པའི་འདུག་ག་ནི། ཡོ་ཡ། ཡོ་ཡོ་ཨ་ནི་ད་ཏིས་ནི་ཀྱང་། ཡོ་ཡོ་ཨ། ད་ཏིས་སོང་ཨ། ད་རེད། ས་ལོ་ཞིག་ཨོ་འདུག་འདི་བཟུང་ང་ཁ་དེ་ནས་ཏིས་ཡག་པོ་འདྲ། བཟུང་ང་། ད་སི་ང་རེ་འདུག་ཅིག་ད་ཡ་ལོ་དུ་མར་སོབ། ཡ་ལོ་མུར་ཆུ་དང་མི་ཟི་ཀྱང་མར་འོར་ཆགས། ཨོ་ཡ་འདུག་ཨ་ཅིག་བཏང་འདུག་ནས། ད་ཚེ་ད་དུང་ཡོང་མ་ཟི་མཉམ་དུ་འདྲེས་ཏེ་ཆ། ནས་འོང་ང་དྲག་གི། ཨུ་ཏི་ཙོ་ཐ་ཡིན་ན་ཁོ་ངོ་ཅི་ཕར་མཉེན་པོ་ཆགས་བར་ད་ད་སེ་མཉེན་མོ་ངོ་ཅི་གོ་པོ་རེད། དེ་སེ་ང་ད་ཅི་རིགས་ཤུགས་ཆེ། བར་སྐོར་དུ་ཁ་ཆུ་དར་ཚུགས། མུ་སི་བུ། མུ་སི་རྒྱལ་བོ་ཞིག་ཏུ། མུ་སི་རྒྱལ་བོ་ཞིག་ཏུ། མེ་ལེ་ཡི་ལི་གྲོང་ཆེ། དེ་ཚ་པོ་སུག་སུག་གཏོང་གི་དེ་ནག་པོ་ཁ་དོག་ནག་པོ་ཆགས་འགྲོ་གི་འདྲེ། ད་དང་པོ་འདུས་ཚར་རེད། ཡོད་རེད། དེ་ད་ལྟར་སྟར་བུ་ཁ་ན། ད་གིན་སྟར་བུ་ཁ་ན་དེ་རོ། དེ་ལོ་བི་ན་ད། སྤྱི་བཏང་གི་ང་ཆི་གི་དེ་ནུས་པ་ཟིན་གི་རེད་ཟེར་ནུས་པ་སོང་ཡ། དེ་རེད། དེ་ལོ་ཚར་ཞུ་བ་ཏན་ཏན་ཅི། ཕྱི་མ་སྐམ་སྐམ་སྐམ་པོ་ཆགས་སོང་ད་རེད། ཨོ་ཡ་ཚར་རེད་སོང་། འདི་ག་རེ་ཟེར་ན། དུར་བྱིད། དུར་བྱིད་དུར་བྱིད་ལ་རྒན་ཞིང་། ཞིབ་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 བྱས་འདུག་ད་གཞན་པའི་ཞིབ་ཞིབ་འདྲ་ཡིན་ན་ཡོད་ལ་དེ་ཙམ་ཡ་ཅི་མ་འདུག་ཟེར་བ། ནོར་རྒྱུ་རེད་ད་ནོར། རེད་རེད། རེ་རེ་གི་བསྡུ་སྦྱོང་གཙོ་བོ་ཁོ་ཕྱི་ལོགས་ཀྱི་པགས་པ་དེ་དང་སྤུ་སུ་སུ་འདྲ་བོ་དེ་འཕྲད་དགོས་རེད། དེ་འཕྲད་ཚར་སོང་ན་སྤྱི་བཏང་གི་བསྡུ་སྦྱོང་གྲུབ་པ་རེད། དེ་ཡི་རྩ་ཐོ་སྦྲང་མའི་སྦྱོང་གི་སྦྱོར་བ་གནམ་ལྕགས་ཟེར་བྱེད་ཀྱི་སྦྱོར་བ་དེ་རེད། དེ་ལ་ཡང་དངུལ་ཆུ་ཚ་ཐུལ་བྱས་པ་སྲང་བཞི། སྦྱངས་པ་སྲང་གསུམ། རྒྱ་ཚྭ་སྲང་གང་དང་ཕྱེད་ཀ། དུར་བྱིད་སྲང་བཞི། སྤང་རྩི་རྡོག་སྲང་གཅིག་དང་ཞོ་གཉིས། གུར་གུམ་ཁ་ཁུར་ཞོ་གཉིས། བལ་ཁུར་སྲང་གཉིས། ཤུག་པ་ཚེར་ཆེན་ཁཎྜ་བརྒྱབ་པ་སྲང་གང་དང་ཞོ་གཉིས། ཧ་ཤི་སྲང་གང་དང་ཞོ་གཉིས། རི་རལ་སྲང་གང་དང་ཞོ་གཉིས། གླ་རྩི་ཞོ་གང་། འཛིན་པ་ཟླ་བྲལ་ཞོ་གསུམ། སྨན་དེ་གྱད་དེ་ཨ་ནི་ཞིབ་མོ་ཞིག་དབོར། ཞིབ་མོ་ཞིག་དབོར་ཚར་སོང་ན་ཨ་ནི་གླ་རྩི་དེ་དང་ཤུག་ཚེར་ཁཎྜ་དེ་གི་སྦངས་པའི་ཁུ་བ་དེ་དང་ལོ་བརྒྱད་འདྲེས་ཆུ་ཨ་ནི་འདམ་འཐག་བྱས་བྱས་བྱས། འདམ་འཐག་དེ་ཉིན་གཉིས་ཙམ་ཞིག་བྱས་བྱས་བྱས་རིལ་བུ་སྲན་མ་ཕོས་པ་ཙམ་སྒྲིལ་རྒྱུ་རེད། སྤྱིར་བཏང་རིལ་བུ་འདི་ལ་ཡང་རིལ་བུ་རེ་རེར་ཁེ་ཀླད་ཀོར་ཚེག་གཉིས་བརྒྱད་ཙམ་ཞིག་ཡོང་གི། དེ་ད་རིལ་བུའི་གྲངས་དེ་ལྔ་དང་བདུན་དགུ་དེ་གྱད་དེ་བཏང་ཡག་གི་བབ་མ་འདྲ་ལ་གཞི་བྱས་བྱས་བྱས་ཨ་ནི་རིལ་བུ་འཁྲུལ་རྒྱུ་རེད། སྤྱིར་བཏང་བྱས་ན་རིལ་བུ་དགུ། བདུན། ལྔ་མར་བབས་ཡག་ཡོད་རེད། ཡང་ནད་པ་ལ་གཞི་བྱས་བྱས་བྱས་བདུན་དགུ་11་ཟེར་ཡར་བཏང་ཡག་ཡོང་གི་ཡོད་རེད། ཨ་ནི་རྩ་ཐོ་གྲང་སྨན་སྦྱོང་སྨན་སོང་ཙང་ཨ་ནི་དེའི་ནུས་པ་དེ་གིས་ཨ་ནི་ཆུ་སེར་དང་། མཛེ་ནད་དང་། འབྲས་དང་། མཁལ་རྩ་འགྲངས་པ་དང་། བྱེར་བ་དང་། དྲེག་དང་། གྲུམ་བུ། རྐང་བམ། གཡའ་མ། ཚ་བ་རྙིང་པ། ཉོག་པ། དེ་འདྲ་ལ་ཡང་ཕན་ཡག་ནི་ཉམས་ཡིག་ཁག་ལ་གསུངས་ཡོད་རེད། ད་ཁོ་ལག་ལེན་ཐོག་ལ་ཡིན་ན་སྤྱིར་བཏང་གྲུམ་བུ་རང་ལ་ཤས་ཆེ་བ་གྲུམ་བུའི་དམིགས་བསལ་གྱི་གཅོང་ལྟ་བུ་ཞིག་ལ་བེད་སྤྱོད་བྱེད་དགོས་རེད། འདི་ཡི་ད་མཁྲིས་ཤས་ཆེ་བ་དང་ཁོག་པའི་ནད་ཀྱི་ཤས་ཆེ་བ་འདྲ་མོ་ཡོད་ན་དུར་བྱིད་དེ་མཉམ་ཤས་ཆེ་བཅུག་དེ་སྦྱོང་དེ་ལྟོ་སྦྱོང་གི་ཐེབས་ཡག་དེ་མང་ང་ཡོད་རེད། ཡང་མེད་ན་གྲུམ་བུ་ཤས་ཆེ་བ་ཡོད་ན་ཆངས་པ་དེ་མང་བཅུག་པ་ཡིན་ན་ཨ་ནི་གྲུམ་བུ་དེ་རྩ་ནས་ཨ་ནི་དྲི་ཆུའི་ནང་ལ་ཡང་ནད་ཐོན་ཡག་དེ་ཨ་ནི་ཤུགས་ཆེ་ཡོང་གི་རེད། ད་དེ་རིང་གི་ཉི་མ་གཉིས་རེད་བ། རེད་རེད་རེད། ད་ཉི་མ་གཉིས་པ་རེད་ད། དེ་རིང་ཚུར་ད་ལྟ་ཡང་ས་རེད་འདུག་བ། སང་ཉིན་ད་དང་འདྲ་འདུག་ཅིག་འདུག་ཟེར་ཤག་ད་དམ་དྲག་དཀའ་ལས་ཆེ་པོ་ཞེ་པོ་འདུག་བ། འདིའི་སྨན་དེ་ད་ལོག་གནོན་སྐབས་ཀྱི་སྨན་སྦྱོར་རེད། ལོག་གནོན་སྐབས་ཀྱི་དང་པོ་ནས་གཟེར་ལངས་པ་ཡིན་ན་མདེའུ་ཆང་སྐྲན་འདུག་མདེའུ་ཆང་སྐྲན་གྱི་མ་པ་ཡིན་ན་ཆུ་སེར་འགྱིངས་པ་ཡིན་ཟེར་དུས་ད་དེ་ཆུ་སེར་ཟུག་གཅོག་གི་སྦྱོར་བ་མིང་བཏགས་བཞག་རེད། འདིའི་སྦྱོར་ཚད་འདི་ལ་རྒྱ་ཚ་རྒྱ་མ་གང་། སྡིག་སྲིན་རྒྱ་མ་གང་སྲང་ལྔ། པི་པི་ལིང་རྒྱ་མ་གང་། དེ་ཚད་གཞི་དེ་གས་དེ་ཞིབ་འུར་ཞིབ་འུར་ད་རྩིང་ཞིབ་རྩིང་ཙམ་བརྡུངས་བྱས་བྱས། སྤྱིར་ཡིན་ན་ཆང་གིས་ཕུལ་ཟེར་དུས་ཞིབ་འུར་བྱས་བྱས་བྱས་ཆང་གིས་ཕུལ་དགོས་ཀྱི་ཡོད་རེད། དེ་ལས་ལག་ལེན་ཐོག་ལ་ཡང་རྩིང་ཙམ་བརྡུངས། དེ་རས་ཐུམ་བརྒྱབ། དེ་ཆང་ནང་ལ་སྦངས་བྱས་བྱས་གཟེར་ལངས་སོང་ན་མདེའུ་ཆང་སྐྲན་དེ་འདུག་མདེའུ་ཆང་སྐྲན་གྱིས་མ་ཕན་སོང་ན་དེ་ནས་དེ་ཆང་ནང་ལ་སྦངས་པའི་ཁུ་བ་དེ་བཙིར་བྱས་བྱས་ཧབ་རེ་རེ་ཙམ་བཏུང་ན་འགྲིག་པ་རེད། དེ་ཡི་ཆུ་སེར་ཟུག་གཅོག་གི་མ་ཕན་མེད་ན་ད་ཆངས་པ་བཙུགས་པའི་དུག་ཡིན་ཟེར་བྱས་བྱས་ཆང་དུག་ཟུག་གཅོག་གི་སྦྱོར་བ་དེ་དགོས་ཀྱི་རེད། འདི་ལ་ཡང་ནད་པ་རེ་རེ་ཆ་བཞག་ན་ཆ་ག་པའི་མགོ་བོ་གསུམ། འདི་དང་ལྗིད་མཉམ་པའི་འབུར་སྐྱོགས་དང་བོང་དཀར་དེ་དགོས་ཀྱི་རེད། ད་འདི་ལ་ཡང་ང་ཚོས་ཆ་ག་པའི་མགོ་བོ་དེ་སྲང་གསུམ། བོང་དཀར་དེ་སྲང་ལྔ་སྦྱར་བྱས་བྱས་འབུར་སྐྱོགས་དེ་ཕྱེད་པ་རེད། དེ་སྦྱར་བ་དེ་རྩིང་བརྡུངས་བྱས་བྱས་བྱས་རས་ཐུམ་བརྒྱབ། རས་ཐུམ་བརྒྱབ་པ་དེ་ཆང་ནང་ལ་སྦངས། ཆང་ནང་ལ་སྦངས་ཚར་སོང་ན་ཁུ་བ་དེ་བཙིར་བ་དེ་ཆུ་སེར་ཟུག་གཅོག་གིས་མ་ཕན་སོང་ན་དེ་དེ་ཁུ་བ་དེ་བཏུང་ན་འགྲིག་པ་རེད། དེ་ཡི་འགག་སེལ་གྱི་སྦྱོར་བ་དེ་རེད། རྩ་སྦྱོང་བརྒྱབ་བྱས་བྱས་ས་བོན་འཁར་བ་དང་སྤུ་དུམ་ཆད་པ་དང་ཁྲག་ཤ་དང་མདེའུ་གིས་འགག་པ་ཡིན་ན་མཚན་མ་སྙི་བ་དང་ཞོ་བ་དེ་འདྲས་བྱས། དེ་འདྲས་ཀྱིས་མ་ཕན་མེད་ན་ནི་ང་ཚོས་འདི་འགག་སེལ་གྱི་སྦྱོར་བ་དེ་དགོས་ཀྱི་རེད། འགག་སེལ་གྱི་སྦྱོར་བ་དེ་ལ་རུ་རྟ་རྒྱ་མ་གང་། ཕུ་རི་རྒྱ་མ་གང་། ཤུ་དག་རྒྱ་མ་གང་། རྒྱ་ཚ་སྲང་ལྔ་བྱས་བྱས་བྱས་སྦྱོར་ཚད་དེ་འདྲས་བཟོས་ཡོད་རེད། དེའི་སྦྱོར་ཚད་དེ་ཞིབ་མོ་ཞིག་དབོར། ཞིབ་མོ་ཞིག་དབོར་ཚར་སོང་ན་ང་ཚོས་ཁུ་བ་ཕབ་བྱས་བྱས་ཁུ་བའི་ནང་ཁུ་བ་དྭངས་མ་དྭངས་མ་དེ་ལྒང་པར་སྐྱེལ་དགོས་ཀྱི། ལྒང་པར་སྐྱེལ་ཡ་དེ་སྤྱི་བོར་སྐྱེལ་བྱས་བྱས་བྱས་སྔས་མ་ཡིན་ན་སྤྱི་བོ་བཟོ་དགོས་ཀྱི། དེང་སང་ཡིན་ན་མཆིན་མཁྲིས་སྦུ་གུ་དེ་ལྒང་པར་སྐྱེལ། དེ་ནས་ཁ་ཆུ་རྒྱག་ཡག་གི་ཁུང་སྐྲན་དེ་སྨན་དེ་བླུགས། དེ་ནས་ཡར་ལྒང་པ་ལ་ཡར་དྲོ་འཇམ་ཞིག་ཁུ་བ་དྭངས་མ་དྭངས་མ་སྙིགས་མེད་པ་ཞིག་ལྒང་པར་སྐྱེལ་བཞག་ན་འགག་པ་སེལ་ཡག་གི་ནུས་པ་དེ་ཐོན་གྱི་ཡོད་རེད། དེ་ཡི་འཇམ་བཅུད་ཀྱི་སྦྱོར་བ་དེ་བཟོ་དགོས་རེད། འཇམ་བཅུད་ཀྱི་སྦྱོར་བ་དེ་ལ་རྒྱ་ཚོས་རྒྱ་མ་ལྔ་དང་དོམ་མཁྲིས་ཞོ་ལྔ། དེ་འདྲས་ཀྱི་སྦྱོར་ཚད་ཟེར་ཡོད་རེད། དེ་ད་རྒྱ་ཚོས་ཀྱི་ཁུ་བ་ཕབ་དེ་ལ་ཞུ་མཁན་དགོས་ཀྱི་འདུག་བ། བྱས་ཙང་ཞུ་མཁན་དེ་རྒྱ་མ་གསུམ་བྱས། ཞུ་མཁན་ཁུ་བ་དེ་ཕབ། དེ་རྒྱ་ཚོའི་ནང་ལ་བླུགས། རྒྱ་ཚོའི་ནང་ལ་བླུགས་བྱས་བྱས་རྒྱ་ཚོས་ཀྱི་ཁུ་བ་ཕབ་པ་དེ་སྣོད་གཞན་ཞིག་ནང་ལ་བསགས། དེ་ཞུ་མཁན་དེ་ཁུ་བ་ཕབ་གི་ཕབ་གི་རྒྱ་ཚོའི་ནང་ལ་ཡར་ཕར་བླུགས་གི་བླུགས་གི་རྒྱ་ཚོའི་ཁུ་བ་དེ་ཕར་གཞན་དག་དེ་ལ་བཏོན་གི་བཏོན་གི་བྱས། ཐེངས་མ་གསུམ་བཞི་བྱས་ཚར་སོང་ན་ཨ་ནི་སྙིགས་དེ་གྱད་དེ་ཕར་གཡུག་དྭངས་མ་དེ་ཕར་སྣོད་གཞན་ནང་ལ་ཡང་དེ་ཁཎྜ་བརྒྱབ། ཁེན་ཏྲ་བརྒྱབ་ཚར་འགྲོ་བྱེད་དུས་དེ་དུམ་གྲིལ་དེ་མར་བླུགས་བྱས་བྱས་བཟོས་ན་འགྲིག་གི་རེད། དུམ་གྲིལ་དེ་བླུགས་བྱས་བྱས་དེ་ཁེན་ཏྲ་ཕར་ཡག་པོ་ཆགས་སོང་ན་ཨ་ནི་སྐམ་བྱས་བྱས་བེད་སྤྱོད་བྱས་ན་འགྲིག་གི་རེད། ད་འབྱམས་པ་ཟེར་ཡ་དེ་ང་ཚོས་རྩ་སྦྱོང་བརྒྱབ་བྱས་བྱས་དྲི་ཆུའི་ནང་ལ་ཡ་ཁྲག་དང་དེ་འདྲའི་མང་པོ་འདོན་པ། དེ་ཡིས་འགག་མ་ཐུབ་པ། རང་བཞིན་གྱིས་ཆད་མ་འགྲོ་ཡ་ཡིན་ན་ཨ་ནི་འབྱམས་པ་ཟེར་གྱི་རེད་པ། དེ་གི་དུས་ད་ང་ཚོས་བཅད་དགོས་ཀྱི་རེད། དེ་ལ་ཡ་ལུས་ཟུངས་བཟང་པོ་ཡིན་ན་ཨ་ནི་མ་བཅད་བྱས་བཞག་ན་འགྲིག་གི་རེད། ལུས་ཟུངས་ངན་པ་དང་རླུང་ཤས་ཡོད་པ་དེ་འདྲ་ཡིན་ན་ལམ་སང་བཅད་དགོས་ཀྱི་རེད། དེ་ང་ཚོས་སྦྱོར་བ་དེ་བེད་སྤྱོད་བྱས་བྱས་བཅད་རྒྱུ་རེད། འབྱམས་པ་དེ་ཡང་ལྟ་ཡ་དེ་ལ་ཡང་ཁྲག་ཁྲག་ལྟ་ཡ་ཞིག་འདུག་དེ་ང་ཚོས་ཟླ་མཚན་གྱི་ཁྲག་ཁྲག་ལྟ་བ་དང་འདྲ་པོ་རེད་ཤག། ཐང་ཆེན་སྙིང་རྗེ་ཚ་ན། ཚ་ན་ཚ་ན་ཚ་བ་ཅུ་ཅུ་ཚ་གི་ཇམ། ཉེ་སང་ཀོ་མི་ཅེ་རིང་ཁ་ཟོ། ད་གོ་ཕོ་ཚ་ན་སུ་ཇམ་མ་ཁ་ཚོ། ཁོ་པ་ནི་ཁ་ཁོ་ཤར་རི་ཁ་ཁོ་ཚ་ནི་ཁོ། ད་སི་ད་ཏི་ཏེ་མ་ཏི་ཡ་ས་ཁོ། ཡིན་ན་ནི། ད་རེས་ཀི་ཅི། དེ་ད་ད་ད། ཅི་ལྟ་ངོ་སི་སི་རེད། རེད་རྩ་གྱོང་མ་ཐེབས་རེད། ཁོ་ཤ་རེད་ཅི་ལྟ་ལྟོ་གྱོང་རེད་སོང་། ང་ཡ་ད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 ེ་མ་ད་ཅིན་ཅིན་ཡིན། སྟག་ཅིག་ཟེར་བཟོ་དུས་ནས་དེ་ནས་ཁོ་རང་ནང་དུ་དེའི་ནང་ནས་ངས་ཀྱི་ལྟ་དུས་མི་རང་གི་མོང་སི་ར་དང་ཐུ་ད་ཤ་རེད་ཅིན་ཅིན། ཡ་ས་ལོ་ཧ་ཡན་ཧྲི་ནང་ད་ལས་རང་དེའི་ནང་ཅིན་སྟག་ཅིག་ལ་ཟེར། དེ་ནས་ནི་ཡ་རེད་ད་སེ་འཇིགས་མེད་ཉི་མ་བ་ད་པུ་ཐེ་ཁོང་སོ་མེད་ཟེར་ཁོང་ཐེ་ཁོ་རང་གྲུབ་པ་དེ་ཡོད་རོགས། སོ་སོ་ཁོང་ཐེ་ཟེར་ཚེ་ཁོང་དེ་རང་གནས་ཁོང་དེ་ནས་ད་སེ་དེའི་ལྟོ་སྦྱོང་རྒྱག་རྒྱུ་རྩེ་བ་ད་འོ་དེ་དེ་སོ་དེ་གི་དྲི་དྲི་ག་གྱིས་ཤོག་དེ་ཁྱད་པར་འོ་རེད། དེ་གི་དེ་སོ་དབྱེ་བ་འོ་རེད། དེ་སོ་མང་ཉུང་ག་རེ་ག་རེ་རེད་ལ་དེ་ནས་དེའི་གྲངས་འབོར་གྱི་མང་ཉུང་སྐྱོ་མ་དེ་རེད། དེ་རིགས་བལྟས་ནས་ལྟ་ལྟ་ཆོག་ཟེར་གྱི། ད་དེའི་བསྐྱར་རྒྱག་ལས་ཀྱི་མདོག་ཁ་དོག་དེ་གི་གོ་རིམ་ལྟར་གྱི། ད་དང་པོ་དེ་འདྲ་ཟེར་བྱེད་རོགས་བསྐྱར་དེ་ནས་ཆུ་འདྲ་ཟེར་བྱེད་བསྐྱར་དེ་ནས་མཁྲིས་པ་བེ་ནག་བསྐྱར་དེ་ནས་མཁྲིས་པ་བསྐྱར་དེ་རྒྱུ་ནས་ཆུ་བསྐྱར་རེད། དེའི་གོ་རིམ་གྱི་དེ་དག་རྗེས་ཀྱི་དག་ལས་ཁོག་ག་ཤིག་བསད་ཐོག་གི་དེ་སོགས་ཚེ་ཚེ་གང་ཡིན་ནོ་གོ་རིམ་ཀྱང་བསད་ཐོག་གི་དེ་ཀྱང་འགྲོ་གོ་རིམ་ཚང་རོགས་དེ་སོགས་ཕྲན་ཞིག་བསད་དེ་དེ་བ་ལ་ཡར་ཆུ་ལས་འདྲ་ལས་འདྲ་ཡོང་ནས་ཁོང་ན་ཚ་ཁོང་ན་འདྲ་ལས་རྒྱན་ཐག་བཅད་ཀྱི་རེད་དེ་ནས་དེ་སོགས་ཚང་མ་དེ་དེ་ཚིག་ཁང་མི་བཀུག་ཐུབ་རེད་ཟེར་ད་དེའི་གི་ལོང་ལོང་ཀ་ཆ་ཚང་དེ་དེ་ཐོག་དེ་ཐོག་གཏོང་ཐུབ་ཀྱི་ཟེར་གྱི་ནང་ཨ་ནོ་གཞན་མ་དེ་ཆུ་ཨ་ཅེ་མ། ཨ་མེད་ད་མེད་ཁ་མེད། ཨ་མེད་མེད་དེ། ད་ལ་ཤོ་གི་ཆུ་ཚོད་6་པ་ནས་8་བར་དུ་བཤད་ཐེངས་ལྔ་བྱས་ཤིང་། ཆུ་ཁོལ་ག་ཚོད་འཐུང་འགྲོ། ཆུ་ཁོལ་ཆ་ཚང་དོ་སྣང་གནང་འགྲོ་ཞིང་། ཡར་སྐྱོ་མ་སོང་། ཨ་སྐྱོ་མ་སོང་ད་དེ་ལོང་ཡག་པོ་སོང་གི་རེད། ད་ཤར་མང་ཉུང་གི་ཚད་ཀྱི་སུས་དགོས་ན་ཤར་ཐ་མིན་དྲི་རེད། སྐྱོ་ནང་ཚུལ་རིགས་དེ་རེད། ནོ་བ་ཡོང་ན་དོང་ད་ད་ན། སྐྱེ་ནས་སྐྱེ་ནས། མྱོང་དགོས་ཟེར་གྱི། ཉིས་སྟོང་ནང་ཡང་དེར་མི་མྱོང་། ད་ཀློང་གི་ཚད་ཀྱི་ཡར་ཡག་སེ་ཟེར་བ་ཆགས་ཀྱི་ཚིག་རེད། ཡོངས་ཀྱང་ཚིག་དེ་ཐ་རུ་ཀློང་ལོང་ཟེར་གྱི་དེའི་ཚིག་གི་ཁྱེད་རང་ཅི་ཆེ་ཐོག་བཙལ་མི་འདུག་ཟེར་སོ་སོ་དེ་ཚད་ཀྱི་མང་གི་བཙལ་བ་ཙམ་གྱི། ད་ཚེ་སྔ་ཙམ་ནས་ད་དེ་འདས་ཆོག་ད་འདི་ཆོག་ཆ་རེད། སྨན་ཚོགས་སྟོབས།